དེ་རིང་འདི་སྤྱི་ལོའི་ལོ་གསར་འཁེལ་ཏེ་ཡོད་རེད། ཨ་ནི་ལོ་གསར་པ་དེའི་རིང་ལ་ང་རང་ཚོ་ཚང་མ་ལོ་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་དང་ཁྱོད་ཚོ་ཟེར་ཡག་གི་ཐོག་ནས་འཐེན་འཁྱེར་བྱས་ཏེ་ཡིན་ཏེ། ད་ལོ་རྙིང་པའི་ནང་ནས་ཕར་རྫོགས་པར་ཆ་བཞག་བྱས། ད་ང་ཚོ་ལོ་གསར་པ་དེ་ནང་ལ་མི་གཅིག་གྱུར་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡག་ཞིག་མ་གཏོགས། ང་ཚོ་ཁྱོད་ཚོ་ཟེར་ཡག་གི་འཐེན་འཁྱེར་སྐད་ཆ་དེ་མེད་པ་བྱེད། ཨ་ནི་ཚང་མ་ལོ་དངོས་གནས་གཅིག་གི་འཛམ་བུ་གླིང་འདི་ང་ཚོ་མི་དུང་ཕྱུར་700བྱེད་དུས་འདིའི་འདི་གི་སྤྱི་པའི་འཛམ་བུ་གླིང་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་འདིའི་ནང་ལ་ཡ་ང་ཚོ་དང་ཁྱོད་ཚོ་བྱས་ནས་གཅིག་གི་རྩེ་རྒྱབ་ཡག་ར་བོ་ཤོག་ཤོག་འདི་བྱེད་ཡག་གི་གཞི་རྩ་ཁོ་རང་མི་འདུག་ག། ང་རང་ཚོས་ཅིག་སངས་རྒྱས་པའི་ཆོས་པ་ཚོས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། ངས་ལ་ད་སྲིད་པ་གསུམ་གྱི་ཨེ་ནི་མཚོན་པའི་སེམས་ཅན་ཐམས་ཅད་ལ་ངས་ལ་བསམ་མ་ཐུབ་ནའི་འཛམ་བུ་གླིང་ད་ག་གང་གི་མི་དུང་ཕྱུར་700བྱེད་རེད། དེ་ཡིན་ཚང་མ་ལོ་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་ཚང་མ་ལོ་གཅིག་གིས་གཅིག་ལ་ཡ་འཆམ་པོ་བྱས། གཅིག་གིས་གཅིག་ལ་རོགས་བྱས། ང་ཚོ་དང་ཁྱོད་ཚོ་ཟེར་སྐད་ཆ་དེ་མ་དགོས་བྱས། དེ་ཞུ་སྙིང་འདོད་བྱུང་།